ད་ད་ནངས་ཞོགས་ཀས་རྒྱུན་ལས་ཚོགས་ནས་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་བཀོད་སྒྲིག་གི་ཐོག་ནས་རྒྱུན་ལས་ཚོགས། རྒྱུན་ལས་ཚོགས་པའི་སྐབས་ལ་ཡ་ང་ཚོ་ཕར་འགྱངས་ག་འདྲ་བྱེད་དགོས་ཀྱི་འདུག་ཡང་ན་ཐབས་ལམ་ག་རེ་འདུག་ཟེར་གནད་དོན་དེ་གཉིས་ཀྱི་ཐོག་ལ་རེད། དེ་བྱེད་དུས་རྒྱུན་ལས་ཀྱི་ངོས་ནས་ཐབས་ལམ་ཅིག་བཏོན་པ་རེད། ཐབས་ལམ་དེ་ཨ་ནི་བརྒྱུད་ལམ་གཞན་དག་གི་ཐོག་ལ་སླེབས་ཀྱི་ཡོད་ན་ཡང་ང་རང་ཚོ་བདེ་སྲུང་གི་ངོས་ནས་ཨ་ནི་ད་ལྟ་ཕྱག་སྦྲེལ་ཞུ་ཐེངས་ལ་ཡ་བརྒྱུད་ལམ་དེ་ཚོ་གི་དཔང་རྟགས་ཁ་གསལ་མ་ཡོང་བར་དུ་དོགས་གཞི་གང་ཡང་མེད་ཟེར་ཡ་གི་གསལ་བསྒྲགས་ཅིག་སླེབས་པ་ཡིན་ན་ང་ཚོ་གྲོས་ཚོགས་ཚོགས་ན་འགྲིག་གི་འདུག་ཟེར་ཡ་གི་ང་ཚོ་རྒྱུན་ལས་སྤྱི་མོས་ཀྱི་ཐོག་ནས་ཕར་བསམ་ཚུལ་ཅིག་བཏོན་པ་རེད། བསམ་ཚུལ་དེ་བཏོན་པའི་སྐབས་ལ་ཡ་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ལམ་སང་རྒྱུན་ལས་མཚམས་འཇོག་བྱས་ནས་དཔལ་ལྡན་བདེ་སྲུང་བཀའ་བློན་དང་དྲུང་ཆེ་གཉིས་ཚད་སྐད་བཏང་ཡོད་རེད། ཚད་སྐད་བཏང་ནས་ཡང་ང་ཚོ་ཐབས་ལམ་དེ་འདྲ་ཅིག་རྙེད་ཀྱི་འདུག་རྣམ་པ་ཚོ་ག་འདྲ་ཡོང་གི་འདུག་ཟེར་ནས་ཞུ་དུས་སྒང་ལ་ཡ་བདེ་སྲུང་བཀའ་བློན་དང་དྲུང་ཆེ་གཉིས་ཀྱི་ངོས་ནས་བཀའ་ཤག་ལ་ཕར་བཀའ་འདྲི་ཞུ་གི་ཡིན། དེ་བྱེད་དུས་སྐབས་ལ་ཆུ་ཚོད་དང་པོ་དང་སྐར་མ་15་ལ་ང་ཚོ་རྒྱུན་ལས་ཚོགས་པའི་སྐབས་ལ་ཡ་བཀའ་ཤག་གི་ཚད་ལན་ཡོང་ཡ་དེ་ལ་ཡ། འབྲེལ་ཡོད་བརྒྱུད་ལམ་ཁག་གི་དེ་ལ་ང་ཚོས་མཇུག་སྐྱོང་ཞུ་མུས་ཡིན། ཨ་ནི་འཛིན་སྐྱོང་གི་ངོས་ནས་དོ་བདག་ཞུ་ཐེངས་ལ་སྐྱོན་འཛུགས་གང་ཡང་བྱས་མེད་ཟེར་ཏེ་ལན་དེ་ཚད་དེ་སླེབས་ཡོད། དེ་སླེབས་དུས་སྒང་ལ་ད་དེའི་ང་ཚོའི་གི་ཕར་ཆ་རྐྱེན་དང་གྲོས་ཚོགས་ནང་ལོགས་ལ་གླེང་སློང་གྲུབ་པ་དེ་གཉིས་ཀྱི་ལས་ཕྱི་དོན་ལོག་པའི་ལན་ཅིག་སླེབས་ཡོད་དུས་སྒང་ལ་ད་ང་ཚོ་མཇུག་སྐྱོང་བྱེད་མ་ཐུབ་གནས་སྟངས་དེ་དེ་རེད། དེ་བྱེད་དུས་སྐབས་ལ་ཡ། ད་ལྟ་བར་དུ་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་དཀའ་ལས་དཔེ་ཡག་པོ་ཞེ་དྲག་བསྐྱོན་སོང་། ཕྱག་སྦྲེལ་ཞུ་ཐེངས་རྣམ་པ་ཚོ་ཡིན་པ་ཡིན་ནའི་ཚུགས་ཐུབ་ཡག་གི་ང་ཚོས་སྒོ་ཀུན་ལ་འབད་བརྩོན་བྱེད་དགོས་ཡོད་རེད། དེ་ཡིན་པ་ཡིན་ན་ཡང་འཛིན་སྐྱོང་གི་ངོས་ནས་རེད། ལྷག་པར་དུ་བདེ་སྲུང་བཀའ་བློན་གྱི་ངོས་ལ་ཡ་ད་རིང་འདི་མཇུག་སྐྱོང་ཐེབས་ཙམ་བྱེད་ཡག་གི་རྣམ་པ་འདྲ་པོ་ཞིག་གང་ཡང་མཐོང་གི་མི་འདུག་དཔེ་མཚོན་གཅིག་ཞུས་པ་ཡིན་ན་དཔེར་ན་འདི་དགོང་ང་ཚོ་ལ་ཡ། གྲོས་ཚོགས་ཚོགས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཏེ་བཀའ་མོལ་ཅིག་སླེབས་པ་རེད་དེ། ད་རིང་རྒྱུན་ལས་ཚོགས་པའི་སྐབས་ལ་ཡ། དཔལ་ལྡན་སྲིད་སྐྱོང་། ཕྱི་ཟླ་9་པའི་ཏ་རིག་29་ནས་ཕྱི་ཟླ་11་པའི་ཏ་རིག་3་བར་དུ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཡ་རེད་འདུག་ཟླ་བ་གཅིག་དང་ཉི་མ་གཉིས་ཙམ་ཅིག་ད་གཞུང་འབྲེལ་དང་སྒོ་སྒོང་སྤྲད་ནས་ཕྱི་རྒྱལ་ཁག་ལ་ཕེབས་འགྲོ་གི་ཡོད་རེད། དེ་བྱས་ཏེ་ཟླ་བ་གཅིག་ཙམ་གང་ཆེན་ལ་ཡོད་མ་རེད། བཀའ་ཤག་གི་སྣེ་ཁྲིད་ཀྱི་སྲིད་སྐྱོང་རེད། སྲིད་སྐྱོང་མེད་ན་གྲོས་ཚོགས་ཚུགས་ཐུབ་ཡ་དེ་ཡོད་མ་རེད། དེ་བྱས་ཏེ་ཡང་མང་ཚོགས་ནང་ལོགས་ལ་ཡ་ཁག་ཅིག་གིས་བཀག་ནས་མ་ཚུགས་ཡིན་ན་དྲན་གྱི་ཡོད་རེད་དེ། དཔལ་ལྡན་སྲིད་སྐྱོང་ཕྱི་ལོགས་ཕེབས་ཡ་གི་ལས་རིམ་ཆ་ཚང་ད་རིང་རྒྱུན་ལས་ལ་ཀློག་ཚར་ཡོད་རེད། དེ་བྱེད་དུས་སྒང་ལ་ཡ་བློ་ཕམ་ཡོང་དེ་ཡ་ཅིག་ཨ་ཁ། ད་རིང་འཛིན་སྐྱོང་གི་ངོས་ལ་ཡིན་པ་ཡིན་ན་མཉམ་རུབ་བྱས་མ་སོང་ཨང་ཟེར་བ་འདྲ་ཅིག་ག་ཚད་ཙམ་ཅིག་གྲོས་ཚོགས་ཚུགས་མ་ཐུབ་ཡ་དེ་འགྱངས་ཐུབ་པ་ཡིན་ན་ཁོ་ཚོ་ལ་ཚོར་སྣང་དང་དགའ་ཚོར་ཡོད་ས་རེད་བསམ་པ་འདྲ་ཅིག་གང་ཡིན་ཞེ་ན། འཛམ་བུ་གླིང་རྒྱལ་ཁབ་གཞན་དག་ཡིན་ན་སོ་སོའི་རྒྱལ་ཁབ་ནང་ལོགས་ལ་རྙོག་གླེང་དང་དམངས་གཙོའི་ཀ་བ་པ་ཙར་དཀའ་ངལ་དེ་འདྲ་འཕྲད་པའི་སྐབས་ལ་ཡ་སྲིད་བློན་དང་སྲིད་འཛིན་དེ་ཚོ་ཕྱི་ལོགས་ཕེབས་ཀྱི་ཡོད་མ་རེད། དཔེར་ན་ཁ་སང་ལྡི་ལི་ལ་ཡ་G20་གི་ཚོགས་འདུའི་སྐབས་ལ་ཡ་རྒྱལ་ཁབ་ནང་ལོགས་རྙོག་དྲ་ཡོད་མཁན་དཔོན་པོ་དེ་ཚོ་ཡོང་གི་ཡོད་མ་རེད། སོ་སོའི་ནང་ལོགས། ཡིན་ནའི་ང་ཚོའི་སྒྲིག་འཛུགས་ཀྱི་ནང་ལོགས་ལ་དཀའ་ངལ་དེ་འདྲས་ཅིག་འཕྲད་དུ་ཡོད་རེད། བོད་ཕྱི་ནང་གཉིས་ཀྱི་ལྟ་ནས་བློ་ཕམ་ཡོང་བའི་སྐབས་དེ་ལ་ཡ་འཛིན་སྐྱོང་གི་ངོས་ནས་སྣེ་ཁྲིད་མཁན་དཔལ་ལྡན་སྲིད་སྐྱོང་ཆགས་ཀྱི་ཡོད་རེད། སང་ཉིན་ནས་བརྩིས་ནས་ཟླ་བ་གཅིག་དང་ཉི་མ་གཉིས་ཙམ་ཅིག་ཕྱི་ལོགས་ལ་ཡ་སྒེའུ་ཁུང་དང་གཞུང་འབྲེལ་གྱི་འགྲོ་བཞག་དུས་སྐབས་ལ་གྲོས་ཚོགས་ཚུགས་ཡག་གི་འདོད་པ་མེད་པ་དེ་དེ་གིས་མཚོན་ཐུབ་ཀྱི་འདུག་དྲན་གྱི་འདུག་ཡོད་རེད། ད་འདུག་ཅིག་ད་འདོད་འདི་ནི་མ་ལ་བཀའ་འདི་ག་རང་ཅག་ཕེབས་ཀྱི་ཡོད་པ་ཡིན་ན་ཁོང་དཔལ་ལྡན་ཚོགས་གཙོ་ཚོགས་གཞོན་ཚོ་དེ་ཕེབས་ཐུབ་ཀྱི་མེད་པ་ཡིན་ན་ང་ཚོའི་མི་མང་བཀག་ཐུབ་པ་མི་འདུག་འོ་དེ་འདྲས་ཅིག་ནི་ཡང་སྙན་སེང་ཞུས་བཞག་ཡོད་རེད། འདི་ལ་ད་ལྟ་བར་དུ་བཀའ་ལན་འབྱོར་མ་སོང་། དེ་འདྲས་ཅིག་གི་ཨ་ནི་སྙན་སེང་མདོར་བསྡུས་ཅིག་ཞུ་ཡ་ཡིན། སླར་ཡང་དེ། མདོ་སྨད་དབུས་གཙང་གཉིས་ཀྱི་སྤྱི་འཐུས་རྣམ་པ་དང་། དགོངས་པ་ཞུ་རོགས་ཞེས་བཟང་པོ་ཐོག་ནས། ང་ཚོ་ཁྲིམས་བཟོ་ཐུབ་ཀྱི་ཡོད་མ་རེད། ཁྲིམས་བཟོ་མ་ཐུབ་ན་ཁྲིམས་དཔོན་བསྐོས་ཐུབ་ཀྱི་ཡོད་མ་རེད། ཁྲིམས་དཔོན་བསྐོས་མ་ཐུབ་ན་ཁྲིམས་ཞིབ་ཁྲིམས་བཟོ་ལས་ཚོགས་དགོས་ཡ་ཡོད་མ་རེད། མིང་དོན་མཚུངས་ཡོད་མ་རེད། རེད་བ་རྣམ་པ་ཚོ། མ་འོངས་པ་ལ་སྤྱི་ཟླ་3་པའི་གྲོས་ཚོགས་འཚོགས་པའི་སྐབས་སུ་ལ་ད་ལྟ་ང་ཚོས་ཞུ་དོན་གཅིག་མིན་ཞིག་མེད། དེ་ག་རེ་ཟེར་ན་ཁྲིམས་ཞིབ་པ་དང་གཞན་གཉིས་བསྐོ་གཞག་བྱེད་ཡས་ཀྱི་བཅའ་ཁྲིམས་འདི་སྒོ་ཕྱེ་རོགས་བྱེད་ཟེར་འདི་རེད། མ་འོངས་པ་ལ་ང་ཚོ་སྤྱི་ཟླ་3་པ་ལ་འདིར་སླེབས་སོང་ན་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཟེར་ཡས་དེ་གཅིག་བྱས། སྤྱི་འཐུས་རྒྱུན་ལས་ནང་ལ་སྤྱི་འཐུས་ཚོགས་ཁོངས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཟེར་ཡས་དེ་འདི་ག་ལ་ཡོད་ད། དེ་རྣམ་པ་ཚོ་དགོངས་པ་བཞེས་དགོས་ཡོད། ང་མི་གཅིག་དེ་འགྲོ་གི་རེད། གཏན་འཇགས་གང་ཡང་མ་རེད། མཚམས་མཚམས་ལ་སང་ཉིན་རང་འགྲོ་དགོས་བསམ་ཡག་གི་དུས་ཚོད་མང་པོ་ཡོང་བསྡད་ཀྱི་ཡོད། ཨུ་ཚུགས་བརྒྱབ་ནས་བསྡད་ཡོད། ལས་ཁུངས་ནས་གནས་ཚུལ་འདི་ཕྱི་ལོགས་ལ་ཐོན་མེད་ཟེར་ནས་ངས་འདི་ཞུ་གི་ཡོད། ཨ་ནི་གལ་ཏེ་འདི་གཙང་མ་ཅིག་བཟོ་དགོས་ཡ་ཟེར་གྱི་ཡོད་ན། ཨ་ནི་གཞུང་མའི་ནང་ལ་བཀའ་བསྡུར་གནང་གི་ནས་རེད། དེ་ག་ནས་ག་རེ་ཆགས་ཀྱི་ཡོད་མགོ་ཚོས་ཀྱི་མེད། དེ་མགོ་ཚོས་ཀྱི་མེད། ཉི་མ་ཉིན་གྲངས་གཅིག་ནས་བཀག་བཞག་པ་ཡིན་ན་ཨ་ནི་ང་ཚོའི་ལས་དོན་འདི་ལ་འགོག་རྐྱེན་སྤྲད་ཡས་ཡིན་པ་ཞིག་ཇུས་ཀྱི་གཏན་གྱི་མེད་ན་བསམ་པའི་ས་འོག་དར་ཐག་ཟེར་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལ་བཤད་ཀྱི་འདུག་ཨོ་དེ་ས་འོག་དར་ཐག་དེ་གང་ཡང་མགོ་ཚོས་ཀྱི་མེད། ཨོ་དེ་འདྲའི་གནས་སྟངས་དེའི་ཐོག་ནས་ང་ཚོ་ཡིན་ན་དེ་བློ་ཕམ་ཡོད། ད་རེས་ང་ཚོ་ཆུ་ལེན་ས་ལ་འགྲོ་ནས་བན་སྟོང་པ་ལོག་དགོས་ཡ་གི་གནས་ཚུལ་ཅིག་ཆགས་ཀྱི་འདུག་སྟེ། ང་ཚོས་འདི་ནམ་ཡང་ཕྱིར་འཐེན་རྒྱག་གི་མ་རེད་ད། མ་འོངས་པ་ལ་སྤྱི་ཟླ་3་པའི་གྲོས་ཚོགས་འཚོགས་པའི་སྐབས་སུ་ལ་ད་ལྟ་ང་ཚོའི་ཞུ་དོན་གཅིག་མིན་ཞིག་མེད། འདི་ག་རེ་ཟེར་ན་ཁྲིམས་ཞིབ་པ་དང་གཞན་གཉིས་བསྐོ་གཞག་བྱེད་ཡས་ཀྱི་བཅའ་ཁྲིམས་འདི་སྒོ་ཕྱེ་རོགས་གྱིས་ཟེར་འདི་རེད། མ་འོངས་པ་ལ་ང་ཚོ་སྤྱི་ཟླ་3་པ་ལ་འདིར་སླེབས་སོང་ན་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཟེར་ཡས་དེ་གཅིག་བྱས། སྤྱི་འཐུས་རྒྱུན་ལས་ནང་ལ་སྤྱི་འཐུས་ཚོགས་ཁོངས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཟེར་ཡས་དེ་འདི་ག་ལ་ཡོད་ད། དེ་རྣམ་པ་ཚོ་དགོངས་པ་བཞེས་དགོས་ཡོད། རེད་བ། ད་དེ་ཡིན་དུས་ཙང་ནས་ང་རང་ཚོ་ད་ག་འདྲ་རྒན་ཞུས་པ་ནང་བཞིན་རེད། ཨེ་ཁྱེད་ཚོ་ཐུགས་བསམ་བཟང་། ཨེ་ག་འདྲ་མ་འོངས་པ་སྤྱི་འཐུས། ད་འདི་གཟིགས་མང་ནས་ཡོང་གི་རེད། ད་ཐུགས་རྗེ་གནང་། ད་ངས་ད་ལྟ་གང་ལྟར། བརྒྱུད་ལམ་ཁག་ནས་གནས་ཚུལ་ཤེས་གསལ་བྱས་པ་ཡིན་ན། སྤྱི་འཐུས་ག་རེ་ཞུ་དགོས་རེད། ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་ཡ་སྤྱི་འཐུས་ཚོགས་གཙོ་ཕྱག་ལ་ཡ་ཕུལ་ག་བཅར་རེད་ཟེར་ནས་ཞུ་གི་འདུག་དེ་ཚོགས་གཙོས་བཞེས་གནང་མི་འདུག་གནས་སྐབས་རིང་ལ་དེ་ཡོད་མ་རེད་ཟེར་ནས་བཞེས་གནང་ཤག་དེ་འདྲ་ཡིན་དུས་དེ་ཆེད་མངགས་བཀག་འགོག་ཅིག་རེད་ཤག་དེ་ང་ཚོ་མི་མང་མགོ་འཁོར་གྱི་རེད། ཨོ་དེ་ང་སེམས་བཟོ་ཡི་བ་དེ། ཡིན་ནའི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་ནས་རྒྱ་ཆེ་མང་ཚོགས་མདུན་ལ་ད་ལྟ་དེ་དང་ཨ་ནི་གསར་འགོད་བརྒྱུད་ལམ་ཁག་ནས་ཕྱག་ལས་བསྒྲུབས་ཡོད་པ་དེ་གསལ་པོ་གསལ་རྐྱང་རེད་ཤག་ད་ད་ལྟའི་ཆ་ལ་ད་ལྟ་དེ་ང་ཚོའི་རྒྱུན་ལས་ནས་གསུངས་པ་གཞིར་བཟུང་གིས་དཔལ་ལྡན་ཚོགས་གཙོ་མཆོག་ནས་ཨ་ནི་གནད་དོན་ཁ་ཤས་ཐོག་ནས་ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཕྱག་ལས་བསྒྲུབས་པའི་གི་སྙན་ཐོ་དེ་ཡང་མ་ཤེས་པ་དེ་རྒྱ་ཆེ་མང་ཚོགས་མདུན་ལ་གསལ་པོ་གསལ་རྐྱང་ཆགས་སོང་འདུག་ཞིག་ཞུ་ཡ་ཡིན་ར། ཨ་ནི། ད་ད་ལྟ་ཚོགས་གཙོ་ཚོགས་གཞོན་གཉིས་དེ་མཉམ་འདུས་ཀྱི་ཁེལ་རེད། ཨ་ནི་ང་དེ་ཡོང་ཚོགས་གཙོ་གི་བྱས་ཡོད་མ་རེད་ཡོད་མ་རེད་ཟེར་དུས་ངས་ཁ་ཁ་དེ་བཤད་ཐབས་ཡོད་མ་རེད་དེ། བྱས་ཙང་ད་ལྟ་བསྟན་དབྱངས་ལགས་ཀྱི་བཀའ་མོལ་ཅིག་གི་ནང་ལ་ཡ། ཁ་སང་ཁོ་རང་ཚོ་བཅར་བའི་སྐབས་དེ་ལ་ཨ་ནི་སྙན་ཐོ་འབྱོར་ཡོད་ས་མ་རེད། གཞུག་གུ་ལ་སྙན་ཐོ་འབྱོར་ཡོད་ས་རེད། གྲུབ་ཡོད་ས་རེད། དེ་བཀག་བཞག་ས་རྩ་བ་ཉིད་ནས་བདེན་པ་མ་རེད་དེ། ཁོ་རང་ཚོས་ཀྱིས་ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས། ལས་དོན་ཡོངས་སུ་རྫོགས་པ་མ་ཚར་གྱི་གོང་ནས་ཁོ་རང་ཚོས་ཀྱིས། ཁྲིམས་ཞིབ་ཁང་གི་ལས་དོན་དེ་དེ་རིང་འགྲོ་ཐུབ་ན་གསུངས་ནས་གྲོས་འགོ་ཅིག་བཏོན་གར་ཕེབས་པ་རེད་ཁོ་རང་ཚོས་ཀྱིས། དེ་ནས་ཀྱི་གྲོས་འགོ་དེ་བཏོན་པ་དེ་ཁྲིམས་སྒྲིག་གི་ནང་ལོགས་ལ་ཡ་ཨ་ནི་ཅིག་གྲོས་ཚོགས་ཀྱིས་བཙུགས་པའི་གི་ཚོགས་ཆུང་ཅིག་གིས། གྲུབ་དོན་སྙན་ཞུ་ཡོངས་སུ་རྫོགས་པ་གྲོས་ཚོགས་ལ་མ་སླེབས་པ་ཡིན་ན་བགྲོ་གླེང་ཙམ་ཡང་བྱེད་ཆོག་ཡས་ཀྱི་ཨ་ནི་སྒུག་ཡུལ་དེ་མེད་དུས་ཙམ་ནས་དེའི་ཐོག་ནས་རྒྱུན་ནས་སྒུག་ཡུལ་མི་འདུག་དེ་གིན་ངས་ཞུས་སོང་། དེའི་ནང་ནས་གནད་དོན་རེ་ཟུང་ཅིག་ཟུར་ལ་བཏོན་ནས་ལས་ཀ་བྱེད་ཐུབ་ཡས་ཀྱི་གནས་བབ་འདུག་མི་འདུག་ང་ཚོས་བལྟས་པ་རེད་ཟེར་དུས་ཁོ་རང་ཚོའི་ཚོགས་ཆུང་ཚོས་ཀྱི་གྲོས་འགོ་བཏོན་པ་ལ་བརྟེན་ནས་ང་ཚོས་འདི་བལྟས་པ་རེད་དེ། དེ་ལྟ་དེ་ནས་ག་རེ་ཟེར་དགོས་རེད། ཞུ་གཏུག་ཨ་ནི་རྒྱ་ཆེ་མང་ཚོགས་ཀྱི་སྐུ་ཚབ་ཕེབས་པ་ལ་བརྟེན་ནས་ང་ཚོས་བལྟས་པ་ཅིག་མ་རེད། དེ་གྲོས་ཚོགས་ཀྱི་ཚོགས་ཆུང་ཅིག་གིས་ཕེབས་པ་ཡིན་ཙང་ཨ་ནི་ང་ཚོས་འདི་བལྟས་པ་རེད། དེ་ཡིན་དུས་ཙང་ནས་ཚོགས་གཙོ་ཚོགས་གཞོན་གཉིས་ལ་ཡ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་སྙན་ཐོ་དེ་ཡོད་ཟེར་ནས་གྲུབ་ཚར་བ་ཡིན་ཟེར་བྱས་ནས་ང་གཉིས་ལག་པ་ལ་ཁྱོན་ནས་སླེབས་མ་བྱུང་། དེ་ཡིན་དུས་ཙང་ནས་བཀག་པ་རེད་ཟེར་ཡས་དེ་བདེན་པ་རྩ་བ་ནས་མ་རེད་ཟེར། རེད་བ། དེ་རྣམ་པ་ཚོས་ཀྱི་ཡང་དེ་ང་མཉམ་དུ་ལ་འགན་ཡིན་དུས་ཙང་ནས་མཉམ་འདུས་ཀྱི་འགན་རེད། དེ་ཡིན་དུས་ཙང་ནས་ངས་ཀྱི་དག་ཐེར་ཅིག་མ་བྱས་པ་ཡིན་ན་ཏག་ཏག་བསྡད་རྒྱུ་ཡོད་མ་རེད། རེད་བ། དེ་འགྲོ་སྟངས་དེ་འདུག་སེ་རེད། ད་ཡིན་པ་ཡིན་ནའི་ཀྱི་ག་འདྲའི་ཐོག་ནས་དགག་པ་ཡིན་ནའི་རེད། གནས་སྟངས་ག་འདྲའི་ཐོག་ནས་དགག་པ་ཡིན་ནའི་ཀྱི་ག་འདྲའི་ཚོགས་གཙོ་ཚོགས་གཞོན་ལ་སླེབས་པའི་རྗེས་ལ་ཡང་ཨེ་ངས་དེ་འདི་ཞུས་སོང་ང་། ལས་རིམ་ནང་ལ་བཅུག་ཐབས་ཀྱི་ཐབས་ཤེས་ཅིག་ཡོད་རེད། ལས་རིམ་ཚོགས་ཆུང་ལ་གོ་བསྡུར་བྱས་ནས་དེའི་ནང་ནས་བཙུགས་ཐབས་ཅིག་ཡོད་རེད་ཟེར། འདུག་སེ་བྱས་རེད་མ་གཏོགས་དེ་ཅིག་ག་སོ་རེད། ཚོགས་གཙོས་བཀག་ཨེ་ནི་ངས་བཏང་དགོས་རེད་ལབ་པས་དེ་འདྲ་དེ་རྩ་བ་ནས་མ་རེད། དེ་ངས་ཡང་གསལ་པོ་ཅིག་བཟོས་ན་མེད་ཤེས། ང་དེའི་ནང་ལ་མཉམ་འདུས་ཀྱི་འགན་ཅིག་འཁྱེར། ཨེ་ནི་མཉམ་འདུས་ཀྱི་འགན་དེ་ལ་ཡང་ཁ་ཁ་རེ་ཅིག་བྱས་པ་ཡིན་ན་ང་ཚོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་དེའི་ཐོག་ནས་ད་རྣམ་པ་ཚོ་ཐུགས་ཡིད་ཆེས་ཀྱི་ཡོད་ན་ནི་དེ་རེད། ཐུགས་ཡིད་མ་ཆེས་པ་ཡིན་ན་ཨེ་རྣམ་པ་ཚོས་གང་སེམས་པ་ད་ག་རང་ཨ་ནི་དགོངས་པ་བཞེས་པ་ཡིན་ནའི་ཀྱེ་ཨ་ནི་ཚོགས་རྒྱན་བྱེད་ཐབས་ཡོད་མ་རེད། ཡིན་ནའི་ཀྱེ་ངའི་གི་ཐོག་ནས་ང་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་ག་དུས་གྲུབ་པ་ཡིན་ནའི་ཀྱེ་ཐུན་མོང་གི་ཐོག་ལ་གནང་དགོས་ཡ་ཞིག་མེད་ཅེས་ཚོགས་གཙོ་ལ་ཁ་ཁ་ཞིག་སྤྲད། ཚོགས་གཞོན་ལ་ཁ་ཁ་སྤྲད་ཅེས་ཀྱི་དེ་འདྲའི་གི་གནང་ལུགས་ཁོ་རང་རྒྱུན་ནས་ཡོད་མ་རེད། དེ་ཡིན་དུས་ཙ་ནས་ ང་དཔང་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་རྩ་བ་ནས་ལག་པ་ལ་སླེབས་མ་སོང་། མིག་གིས་མཐོང་མ་བྱུང་ཞེས་བྱས། ངས་དེ་ཁྱེད་རང་ཚོ་ལ་བདག་འཛིན་ཞུ་ཡས་ཡིན། དེ་ལས་ལྷག་པ་ཨ་ནི་རྣམ་པ་ཚོས་ག་རེ་གནང་གི་ཡོད་པ་ཡིན་ནའི་དེ་རྣམ་པ་ཚོའི་སྐུ་དབང་རེད་མེད་ཞེས་ང་ལ་ཡང་ཞུ་ཡས་རྒྱུན་ནས་མེད། དེ་ཡིན་དུས་ཙ་ནས་ཨ་ནི་ང་ད་དེ་ནས་དགོངས་པ་ཞུས་བྱས་འགྲོ་ཆོག་པ་ཅིག་ཨ་ནི་རྣམ་པ་ཚོ་ཐུགས་གསུམ་དུ་ཐུགས་འཇགས་གནང་རོགས་གནང་། ཡག་པོ་ཅིག་མ་བྱུང་པ་ཡིན་ན་ཨ་ནི་མོ་བོ་ཀི་རེ་སི་ཟེར་དང་མོ་བོ་ཀི་རེ་སི་ཟེར་དེ་ཆགས་འགྲོ་གི་རེད། བྱེད་དུས་ཙམ་པ་ད་མང་གཙོའི་ནང་ལ་ཡ་ཨ་ནི་རྦད་དེ་ཟིང་ཆ་ཞེ་པོ་ཅིག་བྱས་བསྡད་ཆོག་རེད་བ། ད་འདི་ད་ལྟ་ངས་འདི་ཅིག་འབོད་སྐུལ་ཞུས་ན་བསམ་སོང་། ད་ལྟ་ང་ཚོ་རྡ་རམ་ས་ལ་གི་བར་ལམ་འགྱུར་འགྲོས་ཅིག་ཡོད་རེད་བ། འགྱུར་འགྲོས་ཆེན་པོ་དེ་སྒང་ལ་ཡ་མཚམས་མཚམས་སྤྱི་མཐུན་ཚོགས་པ་ཁ་ཤས་ཀྱིས་རེ་ཟུང་གི་ཐོག་ནས་ཕྱག་བྲིས་དེ་འདྲས་ཀྱི་ད་དེ་ལ་ཡ་ཅིག་འགྱུར་བ་གནང་རོགས་གནང་ཟེར་གྱི་འབོད་སྐུལ་ད་རེད། ཡིན་ན་ཡང་ཕ་གིར་ག་ཚོད་ཕན་གྱི་ཡོད་མེད་ངས་ཤེས་མ་སོང་སྟེ། སོ་སོའི་གི་ཁྱབ་ཁོངས་ཀྱི་སྤྱི་མཐུན་ཚོགས་པ་དེ་ནང་ལ་ཡ་ཨ་ནི་བསམ་ཚུལ་མ་མཐུན་པ་ཏན་ཏན་ཡོང་གི་འདུག་ད། བྱས་ཙང་ང་རང་ཚོ་ད་རྒྱུན་ལས་རྣམ་པ་ཚོས་ཀྱི་སོ་སོའི་སྤྱི་མཐུན་ཚོགས་པ་དེ་ཧྲ་ཏག་ཏག་ཡག་པོ་བྱས་འཆམ་མཐུན་བྱས་བྱས་དེ་སོ་སོའི་ད་གང་ལྟར་བདག་པོ་རྒྱབ་བྱས་ཉར་ཐུབ་ཡས་བྱས་དེ་གལ་ཆེན་པོ་རེད་ཤག་བྱས་ཙང་ཡ་གི་དེ་ཁོ་ཁྲིམས་དང་སྒྲིག་གཞི་དང་དེ་འདྲས་ཀྱི་གནད་དོན་རེད། དེ་ཁོ་རང་ཁོ་རང་ཡ་གི་ལ་ཡ་འགན་འཁྱེར་མཁན་ཡོད་རེད། རེད་བ། ཁོང་རྣམ་པ་ཚོ་གནང་འགྲོ་གི་རེད་བསམ་པའི་ཡིད་ཆེས་བྱས། མང་ཚོགས་ཀྱི་ཐོག་ནས་ང་རང་ཚོ་ལྷག་པར་དུ་འགན་འཁྱེར་མཁན་ཚོའི་ངོས་ཀྱང་ནས་ཨ་ནི་ཅིག་སོ་སོའི་གི་ཁྱབ་ཁོངས་ལ་ཡོད་པ་དེ་ཆེན་པོ་ཆུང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 ་མེད་པ་བཟོ་ཡས། དེ་འདྲའི་འབད་བརྩོན་གནང་ཐུབ་ན་ཡག་པོ་ཡོད་རེད་མ་གཏོགས། ཨ་ནི་མཐུན་པ་མི་མཐུན་པ་མི་མཐུན་པ་མི་མཐུན་པ་བཟོ་ཡས་ཟེར་ཡས་ཅིག་འདུག་ག་ད་ལྟ་ཆོས་ཕྱོགས་ཀྱི་ད་ལྟ་དགེ་འདུན་པ་ཚོའི་ནང་དེ་འདྲ་གསུང་ཡས་ཅིག་ཡོད་རེད། འོ་དེ་འདྲ་བཟོ་རབས་གནང་གི་བསྡད་ན་ཨ་ནི་ཡོང་དེ་འདྲ་ད་ཕྱིན་པ་ཡིན་ན་ཕན་ཐོགས་ཅི་ཡང་ཡོད་མ་རེད། ད་མཐའ་དོན་དེ་འོ་དེ་ངས།